ཨོ་ད་དེ་ང་ཚོ་ཚང་མ་ད་ལྟ་དེ་ཕུཊ་བོལ་དངོས་གནས་ཁོ་ར་ཧེ་པི་FC་དཔེ་ཡག་པོ་རྩེས་སོང་། ང་ཚོ་ཨོ་པོ་ནེན་USA་རེད། ཨ་རི་གིས་དངོས་གནས་ཧ་ལས་ཡག་པོ་རྩེས་སོང་། གེམ་གཉིས་ཆ་དཔེ་བྲོ་བ་ཆེན་པོ། མི་མང་ཡིན་ཏག་ཏག་ཁེངས་ཤག་སི་ཊེ་ཌི་ཡམ་པུ་ར་ཏག་ཏག་ཁེངས་འདུག་སི་ཊེ་ཌི་ཡམ་ཆ་ཚང་ཅིག་ཁེངས་བསྡད་ཤག་ཨ་ནི་ལྟད་མོ་ལྟ་མཁན་ནས་བྲོ་བ་ཆེན་པོ་བྱུང་། ང་ཚོ་ད་མེཆ་རྩེ་ཙམ་པ་ལོ་ཨ་ནི་ག་ལ་བར་ད་ཕུལ་ཊའིམ་མིན་ཏེ་ཕུལ་ཊའིམ་འདི་ང་ཚོ་གོལ་གཅིག་པ་སླེབས་སོང་བ། གཅིག་པ་སླེབས་ཚར་ནས་འདི་རྗེས་ལ་ནི་ཨེག་སི་ཊ་ར་ཊའིམ་རྩེ་ནས་ཨེག་སི་ཊ་ར་ཊའིམ་ལ་ད་ང་ཚོ་ཨ་ནི་ཐོབ་སོང་། ཨ་ནི་དཔེ་དགའ་བོ་བྱུང་། ད་དེ་སྙིང་རྗེ། ད་གེམ་ལ་དེ་གཅིག་ཐོབ་ཀྱི་རེད་གཅིག་ཤོར་གྱི་རེད། ཨ་ནི་ད་ལྟ་ཨ་རིའི་ཊིམ་ཁོང་ཚོ་ཤོར་རེ་རེད། ཡིན་ནའི་ད་འདི་ལ་ག་ལ་བ་རེད། ཁོང་ཚོ་གི་བློ་ཕམ་ཡོད་མ་རེད། ག་ལ་ན་གེམ་དཔེ་ཡག་པོ་རྩེས། གཉིས་ཆ་ཡག་པོ་རྩེས་སོང་། དངོས་གནས་ཁོ་ར་ཕའི་ནལ་གེམ་དང་གཅིག་པ་གཅིག་རྐྱང་འདྲ་བྱུང་སོང་། ཨ་ནི་དེ་བཞིན་ད་ལྟ་ང་ཚོ་དེ་ཧེ་པི་FC་ཚང་མ་དེ་ཨ་ལ་བ་ལ་ཀོ་པི་ལ་ས་འདི་ད་ལྟ་ས་ཆ་འདི་འདི་རེད། ཊི་བེཊ་ཝི་ལ། ཊི་བེཊ་ཝི་ལེཇ། ད་དེ་ང་ཚོ་ཁ་ལག་ཟ་ག་དེ་ཌི་ནར་དེ་ལས་དེ་ཡོད་སི་པོཊ། དངོས་གནས་བར་དེ་ཁ་སང་ཡང་དེ་ལས་ཡིན་ང་ཚོ། ད་དེ་རིང་ཡང་དེ་ལས་དེ་ཡོད། ཨ་ནི་དེ་ཆ་ཚང་ཞིག་དེ་ཧེ་པི་FC་ཊིམ་གང་ཚ་དེ་ཁ་ལག་ཟ་ག་ལས་དེ་ཡོད། ཨ་ནི་དེ་ཁ་ལག་ཟ་ད་ཚང་མ་ཝི་ནིང་གེམ་ཐོབ་རེད། གེམ་ཐོབ་རེད་ག་རེད། ད་དེ་ཨ་ནི་དེ་ཁ་ལག་སྦྱིན་བདག་དེ་ཚང་མ། དེ་ང་ཚོ་ཐོབ་ནི་ར་སེ་ལི་བྷི་རེ་ཤན་དེ། སེ་ལི་བྷི་རེ་ཤན་དེ་ཌི་ནར། ཨ་ནི་ཌི་ནར། ཨ་དེ་ད་ཛི་ལ། ད་ཛི་ལ་གི་བྷ་ར་དར། ད་ཛི་ལ་བྷ་ར་དར་ང་ཚོ་ཁ་ལག་གི་སྦྱིན་བདག་རེད། མ་ན་ཁ་ཚ་པོ། མ་ན་ཁ་ཚ་པོ། ཨ་ནི་དེ་ཨ་ཅེ། ཨ་ཅེ་མིང་ལབ། ཨ་ཅེ་སྒྲོལ་མ་ཝའིཕ། ཨ་ནི་ཅོ་ཅོ་མིང་ལབ། ཁོ་རང་གཉིས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཅོ་ཅོ་མིང་ལབ། ཐུབ་བསྟན་མིག་དམར། From Belgium. ཨ་ནི་ངེད་ཀྱི་སབ་སི་ཀ་རའི་བར་རེད། ལགས་སོ། Thank you. སྙིང་རྗེ། ངེད་ཀྱི་བི་ཌི་ཡོ་ཆ་ཚང་ལྟ་གི་ཡོད་ལ་ས་དཔེ་དགའ་བོ་བྱེད་ཤག་ཨ་ནི་དེ་ཧེ་པི་FC་ལ་སཔོར་ཊི་གནང་རོགས་གནང་། ཐུགས་རྗེ་ཆེ་གནང་། སཔོར་ཊི་གནང་། ཨ་ནི་ངེད་ཀྱི་སབ་སི་ཀ་རའི་བར་རེད་ཤག་ངེད་ཀྱི་བི་ཌི་ཡོ་གང་ཚང་ལྟ་གི་ཡོད་ལ་ས་དཔེ་དགའ་བོ་བྱུང་། ཨ་ནི་ཡུ་ཊུབ་པ་དེ་འདྲ་ཆེན་པོ་ད་ཁེ་མེད། ཡིན་ནའི་ད་ཊའིམ་ཊུ་ཊའིམ་ད་ག་ཞིག་བཟོ་གི་ཡོད། ལྟད་མོ་ལྟ་ཡིན། ཨ་ནི་དེ་ད་ང་ཚོ་ཚང་མ་ཌི་ནར་དེ། ཨ་ནི་ཐུབ་བསྟན་ལགས་ཌི་ནར་བཏང་རྒྱུ། ང་ཚོ་ཚང་མ་གི་ཊིམ་དང་ཚང་མའི་ངོས་ནས་ཐུགས་རྗེ་ཆེ་གནང་། ངོ་མ་རེད་ཅེ། དེ་ཀེབ་ཊེན། ངོ་མ་རེད་ཅེ། སྨྱོན་པ་གི་འགྲོ་འདི། དེ་ད་ཅི་ལ། ད་ཁོ་རང་སྙིང་རྗེ། ཁོ་རང་དངོས་གནས་ཁོ་རང་ང་ཚོ་གི་ཕུལ་སཔོ་ཊར་རེད་ད། ཡིན་ནའི་གཞིས་ཆགས་ད་ག་རང་རེད། ཡིན་ནའི་ང་ཚོ་གི་སཔོ་ཊར་དངོས་གནས་ཁོ་རང་ཕུལ་ཊའིམ་སཔོ་ཊར། སྨྱོན་པ་རེད་ཅེ། ཊི་ཤར་འདི། ཊི་ཤར་འདི། སྨྱོན་པ་རེད་ཅེ། འདི་ང་ཚོ་ད་བཀྲ་ཤིས་ལགས་དེ་ང་ཚོ་གི་དངོས་གནས་ཁོ་རང་གེམ་ཕུལ་ཀོན་ཊི་བི་ཡུ་ཤན་རྒན་ལགས་ཀྱི་རེད་ད། བཀྲ་ཤིས་ལགས། དེ་ང་ཚོ་ཚང་མ་ད་འདི། ཨ་ནི་གོ་པ་སངས་ལགས་རྩིས་ནས་བྱས་ནས་པ་སངས་ལགས་དེ་ལོ་ན་68་རེད། ཧ་ལས་ཀྱི་ཡག་པོ་རྩེ་གི་འདུག་ཚང་མ་གི་ད་དེ་ཚང་མ་ཀོན་ཊི་བི་ཡུ་ཤན་ད་རིང་ཕུལ་ཀོན་ཊི་བི་ཡུ་ཤན་བྱས་ནས་ང་ཚོ་གེམ་ཐོབ་རེད། ད་ཡིན་ནའི་ཕའི་ནལ་ལ་ང་ཚོ་ཤུགས་རྒྱག་རེད། ཕའི་ནལ་ག་འདྲ་རྩེ་རེད། སྨྱོན་པ་རེད་ཅེ། ཨ་ནི་མ་ན་ཁ་ཚ་བོ། ཅོ་ཅོ་ཐུབ་བསྟན་མིག་དམར་ལགས་དང་ནང་མི་ཝའིཕ་རྡོ་རྗེ་སྒྲོལ་མ་ལགས་གཉིས་ཆ་ལ་དམིགས་བསལ་གྱི་ད་ལྟ་ལཱསི་ཊི་དེ་ཡང་ད་ཚང་མ་ལ་ཐུགས་རྗེ་ཆེ་གནང་ལབ་ཡིན། དེ་ཁོ་རང་གཉིས་སྦེལ་ཇམ་ནས་རེད། ཨ་ནི་ད་ཟི་ལགས་ཀྱི་བྷ་ར་དར་རེད། ཡ་ཡ་ཐུགས་རྗེ་ཆེ་གནང་། དཔེ་དགའ་བོ་བྱུང་། ཡ་འགོ་ནས་ང་ཚོ་ད་ཕའི་ནལ་ལ་ང་ཚོ་གི་རྔན་པ་ཁོ་རང་གཉིས་ལ་ང་ཚོ་གི་ད་གེམ་ཐོབ་བྱས་རྔན་པ་སྤྲད་ཐུབ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན་ལབ་ཡིན། ད་ག་རང་ཡིན། དེ་ད་ང་ཚོ་སླེབས་ས་དེ་ལས་དེ་ཡོད། དཔེ་དགའ་བོ་བྱུང་། ཐུགས་རྗེ་ཆེ་གནང་། ད་ལྟ་ཆ་ལ་རྣམ་པ་ཚོར་བརྩེ་བ་ཆེ་ཤོས་དང་དམིགས་བསལ་སྐུ་མགྲོན་ཡབ་ལགས་རེད་ཟེར་ཞུ་ཡ་ཡིན། དེ་དང་མཉམ་དུ་དེ་རིང་ཨ་ཕ་ཚེ་རིང་ཨ་ཕ་ཚོགས་པ་གི་ཚོགས་གཙོ་ཚེ་རིང་ཡེ་ཤེས་ལགས་མཉམ་དུ་ཨ་ནི། འདུག་བྱས་ནས་ཨ་ནི་དེ་རིང་གི་ད་ད་ལྟ་རུ་ཁག་གཉིས་ཨ་ནི་དང་ཕར་ཚུར་ཕྱག་དང་གཞན་པ་གཅིག་བྱས་ཡ་ཨ་ནི་ཕྱག་བཏང་གནང་ནས་ཨ་ནི་སོ་སོ་རྩེད་མོ་ཡག་པོ་ཡོད་མི་འདི་གནང་གནང་བཞིན་པ། ཨ་ནི་དེ་ཨ་རི་རུ་ཁག་རེད། ཨ་རི་རུ་ཁག་གི་དེ་ན་ཨ་ནི་ཚེ་དཔང་ཕྱག་བཏང་དང་གནང་བཞིན་པ། ཨ་ནི་ད་རྣམ་པ་ཚོ་ད་ལྟ་གཟིགས་བཞིན་པ་དེ་སྟོད་གོས་སྔོན་པོ་གྱོན་པ་དེ་ཨ་ནི་བལ་ཡུལ་སྤྲོ་སྐྱིད་རུ་ཁག་གི་རུ་དཔོན་དང་ཨ་ནི་སྟོད་གོས་ནག་པོ་གྱོན་པ་དེ་ཨ་ནི་ཨ་རི་རུ་ཁག་གི་རུ་དཔོན་རེད། ད་ལྟ་ཚེ་དཔང་གིས་ཁོ་རང་གི་པར་ལ་ཡ་འགན་བསྐྱོན་ནས་ད་ལྟའི་ཆ་ལ་ཡ་ཨ་ནི་འགན་དེ་ཨ་ནི་ཨ་རི་རུ་ཁག་ཁོ་ཚོ་ཨ་རི་རུ་ཁག་གི་ཨ་ནི་ཕལ་ཆེར་ས་ཆ་ཕྱོགས་ག་ནས་མར་བླུགས་གནང་ཡོད་པ་བདམས་གནང་འདུག་ད་རིང་གི་ད་ལྟ་ཡང་རྣམ་པ་ཚོས་ད་ལྟ་སྟོད་གོས་སྔོན་པོ་དེ་གཟིགས་བཞིན་པ་དེ་བལ་ཡུལ་སྤྲོ་སྐྱིད་རུ་ཁག་རེད། བལ་ཡུལ་སྤྲོ་སྐྱིད་རུ་ཁག་གི་ད་རྣམ་པ་ཚོ་ནང་ལོགས་ཡ་གྲོས་བསྡུར་གནང་ད་ད་རིང་གི་རྩེད་མོ་ག་འདྲས་རྩེ་དགོས་མིན་སྐོར་ལ་རྣམ་པ་ཚོ་གྲོས་བསྡུར་གནང་གནང་བཞིན་པ་རེད་ཟེར་ཞུ་ཡ་ཡིན། དེ་རིང་གི་ཁོང་ཚོ་གི་སོ་སོའི་རུ་ཁག་གི་འབོད་སྒྲ་སྐྱོན་གནང་སོང་། ཨ་ནི་ཨ་རི་རུ་ཁག་ཕལ་ཆེར་མཐའ་མའི་རྩེད་རིགས་ནང་དུ་ཚུད་འདུག་རེད་ཟེར་ཞུ་ཡ་ཡིན། ད་ལྟའི་ཆ་ལ་ཡ་ཨ་ནི་ཕ་གི་ལ་ཡ་སྒྲིག་འགལ་བྱུང་བ་སོང་ཙང་ཨོ་ད་དེ་གྲོད་ཁོག་ཤོར་འགོ་བཙུགས་གནང་སོང་། དེ་ནི་ང་ལ་དེ་ཧང་སང་གལ་ཆེན་པོ་རེད། ཨ་ནི་ཨོ་ད་དེ་དེ་འདྲ་ཆ་ཤག་ཨ་ནི་ཨ་རི་རུ་ཁག་འགྲོ་ཆ་2026་ལོའི་ཨ་ཕ་ཐེངས་གསུམ་པའི་གི་ཨ་ནི་མཐའ་མའི་རྩེད་རིགས་ནང་ཚུད་གནང་གི་རེད། ཚེས་16་ཉིན་མོ་དེ་ལ་ཡ་ཨ་འཛམ་གླིང་གི་རྒྱབ་སོང་གི་ཐོག་དེ། དེ་ཐོག་ཞུ་གནང་སོང་། ཨོ་ད་དེ་གོ་སྐབས་ཅིག་རེད། དེ་གོ་སྐབས་འདུག་གོ་སྐབས་འདུག་གོ་སྐབས་འདུག་ད་ལྟ་ཡ། ཨའོ། རག་པའི་གི་གཡོན་ཕྱོགས་དེ་ལ་ཡ་བླུགས་གནང་ཡིན་གྱི་འབད་བརྩོན་ཡག་པོ་ཞེ་པོ་ཞིག་གནང་སྟེ་ཡིན་པ་ཡིན་ན་ཏིས་ཅིག་ཨ་ནི་སྤོ་ལོ་ཏིས་ཅིག་འཁྱོག་པ་སོང་ཙང་ཨ་ནི་སྤོ་ལོ་གོ་ར་གན་རྒྱ་གི་ཕྱི་ལོགས་འགྲོ་ནས་ད་ལྟ་སྤོ་ལོ་གལ་བྱུང་མ་སོང་ཞེས་ཞུ་ཡིན། བོད་པ་གཉིས་ཀ་གི་འབད་བརྩོན་ཧང་སང་ཡག་པོ་གནང་འདུག་ད་ལྟའི་ཆ་ལ་ཡ། ཨ་ནི་དེ་ཕལ་ཆེར་ད་ད་རེས་ཆེས་མཐའ་མ་གི་རྩེད་རིགས་དང་པོའི་ནང་ལོགས་ལ་ཡ་ཨ་རི་རུ་ཁག་ལ་ཡ་ཨ་ནི་གྲུ་ཟུར་རྡོག་རྡེག་ཞུ་ཡ་ཡིན། ད་ལྟའི་ཆ་ལ་ཡ་ཧང་སང་གཉིས་ཀ་ལ་ཡ་གོ་སྐབས་རེད། ད་དེ་ཕ་གི་ལ་སྒྲིག་འགལ་ཆགས་ས་ཡོད། ཕལ་ཆེར་ལག་པ་འཁེལ་ས་ཡོད། དེ་དུས་སྒང་ལ་ཡ་ཨ་ནི། ཕལ་ཆེར་དེ་ལ་ཡ་ཨ་ནི་ཚེ་དཔང་གི་ཤུ་རི་བཏོན་སོང་། ཨོ་ད་ཨང་གྲངས་15་ལ་ཡ་ཨ་ནི་ཤོག་བྱང་གསལ་བོ་གནང་སོང་། ད་དེ་དེའི་ནང་ལོགས་ལ་ཡ་ཉེན་ཁའི་ས་ཚིགས་ནང་ལོགས་ལ་ཡ་སྒྲིག་འགལ་ཆགས་པ་ཡིན་ན་ཨ་ནི་དེ་རྩེ་གནང་གི་རེད། ཧང་སང་གི་རྩེད་འགྲན་པ་ཡག་པོ་ཞིག་རེད། ད་ལྟ་གི་ཁོ་ཚོ་དཔེ་ཡག་པོ་འདུག་ད་དེ། ཨོ་ད་དངོས་གནས་གོ་ར་བ་གི་མཆོང་མེད་ད་ས་ཆ་གོ་ར་བ་གི་ཏག་ཏག་མཆོང་གནང་ཡོད་རེད། ད་མཆོང་ས་ས་ཆ་ཏིས་ཅིག་ད་ཕར་ཡག་ཟུར་ལ་ཡག་པོ་ཞིག་ཨོ་ད་དེ་དེ་སྲིད་ད། ཨོ་ཧོ་ཧོ་མ་ཏིས་ཅིག་ངས་དེ་ཏིས་ཅིག་རྗེས་ལུས་ཐེབས་པ་འགྲོ་འདུག་ང་ས་ཆ་ཏག་ཏག་ཉན་ཐུབ་ཡོད་ན་དུས་ཚོད་ལ་ཨ་འདི་ཕལ་ཆེར་སྤོ་ལོ་བཀག་ཐུབ་ཡས་ཀྱི་གོ་སྐབས་100%་འདུག་ད་ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ཡ་གཅིག་དང་ཀླད་ཀོར། ཨ་རི་ཨ་རི་ཨང་གྲངས་23། ཨང་གྲངས་བཞི་པ། ཨང་གྲངས་བཞི་པ་ཨ་རི། ཨ་རི་ཨང་གྲངས་བཞི་པ། བཞི་པ་གི་དོན་ལ་རྩེད་གནང་ཐབས་ཤེས། ད་ལྟའི་ཆ་ལ་ཨ་རི་མུ་མཐུད་ནས། ཨང་གྲངས་བཞི་པ་མུ་མཐུད་ནས་སྤོ་ལོ་ཉར་དང་ཉར་བཞིན་པ་མུ་མཐུད་ནས། ཟུར་གཡུག་ཅན་ཞུ་ཡ་ཡིན་བཞིན་པ། ད་གཉིས་ཀ་རུ་ཁག་གཉིས་ཀ་འདྲ་བོ་འདྲ་བོ་ཡོད་སོ་སོ་གི་སུ་ལ་བླུག་རོགས་ཡོད་གོ་ཟེར་ནས་ཕ་གི་ལ་ཡ་ལག་པོ་ཅིག་ཆག་པ་སོང་ཙང་། ཉིན་འགའི་ས་ཚིགས་ནང་ལོགས་ལ་ཡ་དེ་གི་ཨ་ནི་ཨ་རི་གི་བ་ལ་ཡ་ཉེས་ཆད་རྡོག་རྡེག་དེ་གི་ཁེ་བཟང་ཅིག་རག་པ་རེད། ཨ་ནི་དེ་ཁོ་རང་ཚོ་ཨོ། ཧང་སང་ཡག་པོ། ད་དེ་དངོས་གནས་ཁོ་རང་། What a beautiful goal. དངོས་གནས་ཁོ་རང་དེ་ཨང་གྲངས་བདུན་པ་གི་ཧང་སང་ཡག་པོ་ཞུས་ན་སོང་། གོ་ར་ཕ་གི་ལ་ཏིས་ཅིག་གྲ་སྒྲིག་མི་འདུག་མདུན་ལ་ཐོན་བསྡད་ཤག་དེ་ཡིན་དུས་སྒང་ལ་ཧང་སང་ཡག་པོ། ད་དེ་དངོས་གནས་ཨ་རི་གི་ཁོ་རང་ཚོ་གི་ཁེ་ཕན་དེ་ཡོད་རྒྱུ་དེ་ཏག་ཏག་ཅིག་སྟངས་འཛིན་གནང་ཐུབ་མེད་རེད། དེ་ཡིན་དུས་སྒང་ལ་དེ་ལ་གཟིགས་དང་། རྣམ་པ་ཚོ་གཟིགས་དང་། དེ་གཟིགས་དང་། དེ་རྐང་པ་གཡོན་མ་དེ་གི་དེ། ཧང་སང་ཡག་པོ་དེ། གོ་ར་པ་མ་ས་ཆ་ནང་ལོགས་ཞུ་མ་ཐུབ་པ་སོང་ཙང་དེ་ཁོ་རང་གི་གནམ་ལ་ཡར་ཞུ་བ་སོང་ཙང་དེ་ཧང་སང་ཡག་པོ། ཉེན་ཁའི་ས་ཚིགས་ཕྱི་ལོགས་ནས་ཞུ་ཡོད་ད་དེ། དངོས་གནས་ཁོ་རང་། ད་དེ་དངོས་གནས་ཁོ་རང་ཨ་རི་ལ་གྱོང་ཆེན་པོ་ཞེ་པོ་བཞག་པ་རེད་ད། ཁོ་རང་ཚོ་སྔོན་ལ་ཡ་ཁེ་ཕན་སྒང་ལ་འགྲོ་བསྡད་ཡོད་རེད། ཨ་ནི་ཁེ་ཕན་སྒང་ལ་ཡོད་པ་དེ་ཨ་ནི་ཏག་ཏག་ཅིག་སྟངས་འཛིན་གནང་མ་ཐུབ་པ་སོང་ཙང་ད་ལྟའི་ཆ་ལ་ཡ་ད་གཉིས་ཀ་གཅིག་པ་རེད། ད་རྩེད་མོ་དཔེ་ཧང་སང་ཡ་འཁྲུག་པོ་ཆགས་ཀྱི་རེད། དེ་ཞིག་དེ་ནི། ཨོ་ད་དེ་ཨང་གྲངས་15་ལ་ཡ་གོ་སྐབས་རེད། ཨོ། ཡིན་པ་ཡིན་ནའི་སྤོ་ལོ་དེ་ཤུགས་ཆེ་བ་དྲགས་སོང་ཙང་ཨ་ནི་ཨ་རི་གོ་ར་བ་གི་སྤོ་ལོ་ལྷོད་ཅིང་ད་དེ་སྲིད་ད། ད་ཅི་ཞུ་བ་ནང་བཞིན་ཉེན་ཁ་ཆགས་ཀྱི་རེད། ད་དེ་སྲིད་ད། དེ། ཨོ་ཧོ་ཧོ། ད་དེ་ཉེན་ཁ། དེ་དང་ཆབས་ཅིག་ཨ་ནི་ད་རིང་གི་ཨ་ནི་དེ་ཆགས་སོང་ཁ་ས། དུས་ཚོད་དང་པོ་ཆེས་མཐའ་མའི་གི་རྩེད་མོ་དང་པོ་གི་དུས་ཚོད་དང་པོ་གི་ཨ་ནི་རྫོགས་ནས་བར་གསེང་ཡིན་ཟེར་ཞུ། དེ་ཞིག་གང་ཅི་ལ། ཐོག་ནས་གཟིགས་མཁན་མང་པོ་ཞིག་འདུག་རྣམ་པ་ཆ་ཚང་ལ་ཡ་ཨ་ནི་དེ་ལ་ཡ་དེ་གི་ལ་སོགས་རྩེད་མོ་ཚོགས་པ་རེད། ཨ་ནི་གོ་སྒྲིག་ཚོགས་ཆུང་ཨ་ཕ་གོ་སྒྲིག་ཚོགས་ཆུང་རེད། ཨ་ནི་རྩེད་འགྲན་པ་ཚང་མའི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། ཨ་ནི་དུས་ཚོད་གཉིས་པའི་ནང་ལོགས་ལ་ཡ་ཨ་ནི་བལ་ཡུལ་སྤྲོ་སྐྱིད་རུ་ཁག་ལ་ཡ་ད་དེ་གོ་སྐབས་ཅིག་རེད། ཨ་རི་རུ་ཁག་ལ་ཡ་ཉེན་ཁ་ཅིག་རེད། དེ་དངོས་གནས་ཉེན་ཁའི་ས་ཚིགས་ནང་དེ། ཨོ་ད་ཡིན་པ་ནས་དེ་གོ་དེ་ཨ་རི་གི་ཞུས་ནས་ཨ་ནི་གཙང་མ་ཡག་པོ་བཟོས་སོང་། ཡིན་པ་ནས་ད་ལྟའི་ཆ་ལ་རྦད་ཉེན་ཁ་ནས་གྲོལ་མི་འདུག་སྤྲོ་སྐྱིད་རུ་ཁག་ཨང་གྲངས་གསུམ་པ་གི་མ་དེ་ལ་ཞུས་སོང་། ད་སྤོ་ལོ་དེ་ནང་ལོགས་ལ་ཡག་པོ་ཞིག་བླུག་ཐུབ་པ་ཡིན་ན་དེ་ཉེན་ཁ་ཆགས་འགྲོ། ཨོ་ད་དེ་ཨང་གྲངས་55་ཨང་གྲངས་55་ནང་ལོགས། ཝའོ་ད་དེ་དངོས་གནས་ཁོ་ར་གོ་དཔེ་ཡག་པོ་ཅིག་ཁོང་ཚོ་ཧང་སང་ཡག་པོ་ཅིག་བླུག་གནང་སོང་སྟེ། ངས་ཞུས་པ་ནང་བཞིན་རེད། ད་ཨང་གྲངས་55་གི་སྤོ་ལོ་ཧང་སང་ཡག་པོ་ཅིག་སྤྲད་ཡོད་རེད་ནང་ལོགས་ལ་ཡ། དངོས་གནས་ཁོ་རང་ཕྱེད་ཀ་ཙམ་ལ་སྤོ་ལོ་ཧང་སང་ཡག་པོ་ཞིག་བླུགས་ནས་དེ། དེ་གཟིགས་དང་དེ་མ། གཡས་ཕྱོགས་ལ་བཏང་གནང་སོང་། ཨང་གྲངས་55། 55་གི་དེ་ཨང་གྲངས་བདུན་པ་ལ་སྤྲད་ནས་དེ་ཨང་གྲངས་བདུན་པ་གི་གོལ་གཉིས་པ་དེ་རེད་ད་དེ། དེ་རིང་གི་ཆེས་མཐའ་མའི་རྩེད་འགྲན་ནང་ལོགས་ལ་གོལ་གཉིས་པ་དེ་ཧང་སང་ཡག་པོ་བླུགས་གནང་སོང་། བསྔགས་བརྗོད་ཡོད་ལབ་ཞུ་ཡ་ཡིན། ད་ད་ལྟའི་ཆ་ལ་ཡ། ཨ་རི་གཅིག་དང་ཨ་ནི་སྤྲོ་སྐྱིད་རུ་ཁག་གཉིས་བྱས་ནས་འདུག་སེ་རེད། དཔེ་ཡག་པོ། དཔེ་ཡག་པོ་བཏང་ན་55་དང་བདུན་པ་གཉིས་ཀ་འདུག་མདུན་ལ། ཨོ་ད་ཡིན་པ་ནས་ཕ་གི་ལ་སྤོ་ལོ་དེ་ཡག་པོ་དེ་སྟངས་འཛིན་མ་བྱུང་བ་སོང་ཙང་ད་ལྟའི་ཆ་ལ་ཨ་རི་གི་བར་སོང་ལ་རྩེ་གནང་སོང་། ད་དེ་ཨོ་ཟུར་ལ་དཔེ་ཡག་པོ་གཡུག་ན་ད་དེ་དེ་ཉེན་ཁ་རེད། དེ་ཡག་པོ་ཞིག་མདུན་ལ་ཁྲིད་ཐུབ་ན་ཉེན་ཁ་རེད། བརྒྱ་ཆ་100་ཉེན་ཁ་རེད་ད་དེ། ཨོ་མ་མ་མ་དཔེ་ལུང་པ་སིལ་བུ་བྱས། ཆར་པ་མེད་པ་ཉི་མ་མེད་པ་ག་འདྲས་སུ་དེ་གཟིགས་དང་རྣམ་པ་ཚོ་བསྐྱར་སྟོན་གཟིགས་དང་། ཁོ་རང་གིས་དཔེ་ཡག་པོ་ཞུས་གནང་ཡོད་རེད་དེ། རྐང་པ་གཡོན་མ་གིས་དཔེ་ཡག་པོ་ཞུས་གནང་ཡོད་རེད། དེ་ག་ནང་བཞིན་ཨ་ནི་གོ་ར་བའི་འབད་བརྩོན་ཧང་སང་ཡག་པོ་གནང་ཡོད་རེད། ཡིན་པ་ནས་སྤོ་ལོ་ཕྱི་ལོགས་འགྲོ་བ་སོང་ཙང་། ཨ་ནི་དེ་ལ་ཡ་ད་རྩེད་དཔང་གི་ཐག་གཅོད་སྒང་ལ་ཡ་རྣམ་པ་ཚོ་མོས་མཐུན་ཡོད་མེད་ཀྱི་སྒང་ལ་ཡ་ཨ་ནི་དེ་ལ་རྩེད་དཔང་ལ་ཡ་གནོན་ཤུགས་སྤྲད་དང་སྤྲད་བཞིན་པ། ཨ་ནི་ཕ་གི་ལ་ཡ། ད་དེ་ལ་ཡ་དེ་ཞིག་རྩེད་མོ་འཁྲུག་པོ་ཆགས་བསྡད་ཤག་ཨ་ནི་དེ་རྩེད་དཔང་རྣམ་པ་ཚོ་གིས་ངས་ད་ཅི་ཞུས་ནང་བཞིན་རྩེད་དཔང་གི་ཨ་ནི་ཐག་གཅོད་ལ་སོ་སོ་གི་མོས་མཐུན་ཡོད་མེད་ག་བྱུང་བ་ཡིན་ན་དེ་རུ་དཔོན་གྱིས་བཀའ་མོལ་གནང་དགོས་ཀྱི་རེད་མི་ཤེས། གཞན་པ་རྩེད་འགྲན་པ་ཚང་མིག་ལ་ཡ་མཛེས་པོ་ཡོད་མ་རེད། ཨ་ནི་དེ་འདི་སྒང་ལ་ཡ་སྒྲིག་གཞི་སྒང་ལ་ཡ་དེ་ཞིག་སྐྱེས་བསྡད་ཡོད་རེད། དེ་འདི་སྒང་ལ་ཡ་ དེ་གཟབ་གཟབ་གནང་དགོས་རེད་ཟེར་ཞུ། ཨོ་ད་དེ་ཉེན་ཁ་རེད། ཉེན་ཁ་ཉེན་ཁ་ཉེན་ཁ། ཨ་ཧ་ཧ། ཨ་རི། ཨོ་ད་དེ་གོ་སྐབས་ཅིག་འདུག་གོ་སྐབས་འདུག་གོ་སྐབས་འདུག་གོ་སྐབས་འདུག་འཛམ་བུ་གླིང་གི་རྩེད་མོ་འགྲོ་སྟངས་ཆེ་བ་ཡིན་ན། ད་དེ་ཉེན་ཁ་རེད། བསྐྱར་དུ་བསྐྱར་དུ་ཨང་གྲངས་7པ་ལ་ཉེན་ཁ། གོ་སྐབས་གོ་སྐབས་དེ་ཨང་གྲངས་16 16། ཨོ་གོལ། ད་ཕལ་ཆེར་དེ་མདུན་གྲལ་ཆགས་བསྡད་ས་རེད། ཡིན་པ་ཡིན་ན་དེ་ཉིད་ནས་མདུན་གྲལ་ཆགས་ཚར་བཞག་དེ་ཡིན་ན་གཟིགས་དང་། རྣམ་པ་ཚོ་བསྐྱར་སྟོན་གཟིགས་དང་། བསྐྱར་སྟོན་གཟིགས་དང་། དེ་བསྐྱར་སྟོན་གཟིགས་དང་། ད་དེ་དངོས་གནས་ཧང་སང་དེ་རྒྱབ་ལ་བཙལ་ཡོད་རེད། ད་ག་ནང་བཞིན་16གི་ཨང་གྲངས་16དཔེ་ཡག་པོ་དེ་དཔེ་ཡག་པོ་ཞུས་ན་ལྕགས་ལ་ཁྱེར་ནས་དེ་ཨང་གྲངས་རྒྱབ་ལོགས་ལ་ཨང་གྲངས་15ག་འདྲའི་སྤོ་ལོ་ཡག་པོ་གཡུག་ལོ་ན། ད་ཡིན་པ་ན་དེ་གོལ་ཆགས། ད་དེ་ལས་ཕ་གི་ལས་ཕ་ཉེན་ཁ་ཆགས་བསྡད་ཤག་ཡིན་པ་ཡིན་ན་དེ་མདུན་གྲལ་ཡིན་པ་སོང་ཙང་གོལ་བརྩིས་མ་སོང་། ཧང་སང་ཡག་པོ། ད་དེ་རྩིས་དཔང་གི་ཐག་གཅོད་རང་ཆགས་འདུག་རེད། དེ་ཡིན་དུས་སྒང་ལ་ཡ། དེ་ལ་ཡ་ང་ཚོ་གི་མོ་མཐུན་ཡོད་མེད་ཀྱི་དེ་མ་རེད། དེ་ཡིན་དུས་སྒང་ལ་ཡ་དེ་རྩིས་དཔང་གི་ཐག་གཅོད་རེད། ཨ་ནི་དེ་ལ་ཡ་ང་ཚོ་བརྩི་བཀུར་ཞུ་དགོས་རེད། ད་ལྟའི་ཆ་ལ་ཡ་ཨ་རི་གི་སྤོ་ལོ་རྒྱབ་སོང་བ་ལ་ཁྱེད་55ལ། ད་55སྤོ་ལོ་རེད་དེ། 55ག་ཅིག་སྤོ་ལོ་55གོང་གའི་མེད་པ་ཤག 55རེད་མི་འདུག་བརྗེ་པོ་སྐྱོན་ཚར་ཤག་ཨང་གྲངས་11ནང་ལོགས་ཕེབས་ཤག་དེ་ནང་ཨང་གྲངས་7པ་ལ་མར་རང་ཅག་བཏོན་པ་ན་དེ་ཉེན་ཁ་ཅིག་ཆགས་འགྲོ་གི་རེད། ད་ལྟའི་ཆ་ལ་ཡ་ད་དེ་རོགས་པ་མེད་པ་སོང་ཙང་ཁོ་རང་ལ་ཡ་སྤོ་ལོ་སྤྲད་ས་དམིགས་བསལ་རག་མ་སོང་། ཨ་ནི་དེ་དེ་ལ་ཨང་གྲངས་13 13གྱི་གཙང་མ་ཞེ་པོ་ཡག་པོ་བཟོས་གནང་སོང་། དེ་ཡག་པོ་དེ། ཡང་བསྐྱར་ཡག་པོ་ཞུ་ཞུ་ན་ད་དེ་སྐྱོ་བ་སོང་ཙང་དེ་ཉེན་ཁ་ནས་བརྒྱ་ཆ་100ཡོད་རེད་ཟེར་ཞུ་ཡ་ཡིན། མུ་མཐུད་ནས་ཨ་ནི་ཧུར་ཐག་འབད་ཐག་བྱེད་དགོས་ཀྱི་རེད། གོ་སྐབས་རག་པ་དེ་ཨ་ནི་འབྲས་བུ་ལ་འགྱུར་དགོས་ཀྱི་རེད། ཨ་ནི་དེ་ཡིན་དུས་སྒང་ལ་ད་ལྟ་ཡག་པོ་རྩེ་གནང་གི་འདུག་མུ་མཐུད་ནས་ཡག་པོ་རྩེ་དགོས་རེད་ཟེར་ཞུ་ཡ་ཡིན། འབད་བརྩོན་གནང་བ་ཡིན་ན་ཨོ་ད་དེ། གོ་ར་བའི་སྤོ་ལོ་སྟངས་འཛིན་འོག་ད་ལྟའི་ཆ་ལ་ཡ། གོ་ར་བ་གི་ཨོ་ད་དེ་ཕལ་ཆེར་མདུན་གྲལ་ཆགས་བསྡད་ཡོད་ས་རེད། ཡང་ན་སྒྲིག་འགལ་ཡིན་ས་རེད། ཕ་གི་ལ་ཡ་ཨ་ནི་ཉེན་བརྡ་ཅིག་གནང་སོང་། བྱས་ཙང་། ཕ་གི་ལ་སྒྲིག་འགལ་བྱུང་སོང་ཙང་། དེ་ལ་ཡ་རྩིས་དཔང་གི་ཐག་གཅོད། ཨ་ནི་རང་མོས་རྡོག་རྡེག་ད་དེ་རྩེད་མོ་འགྲོ་སྟངས་རེད། ཨ་ནི་དུས་ཚོད་འཕྲོ་བརླག་བཏང་ཡས་དེ་ཐབས་ཤེས་གཅིག་རེད། རྣམ་པ་ཚོ་བསྐྱར་སྟོན་ཟེར་བ་ཡིན་ན་དེ། ཞེ་པོ་ཅིག་གལ་མེད་ཡོད་མ་རེད། སྡུག་ཅག་དེ་འདྲ་གལ་ཆུང་ཡོད་མ་རེད། ཡིན་པ་ཡིན་ན་དེ། རྣམ་པ་ཚོ་ད་ལྟ་གཟིགས་པའི་སྐབས་ལ་ཨ་རི་མ་རེད་དེ་ཡོད་རེད། ད་རྩིས་དཔང་གིས་དེ་ལ་ཡ་བཀའ་མོལ་གནང་པའི་སྐབས་ལ་ཨ་ནི་དེ་ཨ་ནི་སྤྲོ་སྐྱིད་རུ་ཁག་གི་རྩེད་འགྲན་པ་མ་རེད་འགྲོ་གི་རེད། འོ་དེ་རྣམ་པ་ཚོ་གཟིགས་པ་དེ་རེད་ཟེར་ཞུ་ཡ་ཡིན། ད་ལྟའི་ཆ་ལ་ཡ་ཨ་ནི་རྩིས་དཔང་གི་ཐག་གཅོད། ཨ་ནི་མྱུར་སྐྱོབ་སྨན་པ། ཨ་ནི་འཕྲོད་བསྟེན་སྨན་ཁང་གི་ཨ་ནི་སྨན་པ་ཐང་ང་ལ་ཕེབས་ཤག་དེ་སྨན་ཞབས་པ་ཐང་ང་ལ་ཕེབས་ནས་དེ་འདྲའི་སྨན་བཅོས་གནང་། ཨ་ནི་གཟིགས་རྟོག་གནང་དང་གནང་བཞིན་པ་རེད། ཨ་ནི་ཕལ་ཆེར་ཁོ་རང་ཐང་ཕྱི་ལོགས་ལ་ཡ། ང་ཚོའི་མཐོང་ཐོས་སྒང་ལ་ཞེ་པོ་ཅིག་རྨས་པ་འདྲ་བོ་ཞིག་མཐོང་མི་འདུག་ཡིན་པ་ཡིན་ནའི་ད་ཡང་ཁོ་རང་ཐང་ང་ལ་ཁོ་རང་དངོས་སུ་ཡོད་དུས་སྒང་ལ་ཡ་དེ་ང་ཚོ་གི་གལ་ཞེ་པོ་ཅིག་ཞུ་ཐུབ་མ་རེད། དེ་དུས་སྒང་ལ་ཡ་ཁོ་རང་དངོས་གནས་ཕལ་ཆེར་ན་བ་ཁེལ་ཡོད་པ་འདྲ་བོ་འདུག་དེ་ནས་དགོངས་འགལ་མེད་པ་བྱེད་ཟེར་ཞུ་ཡ་ཡིན། དེ་ནས་མར་འགྲེལ་བརྗོད་བྱེད་པའི་སྐབས་ལ་སྐབས་རེ་ཨ་ནི་ང་རང་ཚོ་གི་དེ་ནས་མར་ལྟ་ཕྱོགས་དང་ཕ་གི་ལ་ཐང་ང་དངོས་ཀྱི་གནས་ཚུལ་ཨ་ནི་ཇི་མ་ཇི་བཞིན་ཅིག་ང་ཚོ་གི་དེ་ནས་མར་ཞུ་མ་ཐུབ་སྐབས་ལ་སྐབས་རེ་སྐབས་རེ་ནོར་འཁྲུལ་ཡོང་གི་འདུག་དེ་སྐབས་ལ་ཡ་ཨ་ནི་དགོངས་འགལ་མེད་པ་བྱེད་ཟེར་ཞུ་ཡ་ཡིན། རྣམ་པ་ཚོ་ཨ་ནི་དགོངས་སེལ་གནང་རོགས་གནང་། ད་ལྟའི་ཆ་ལ་ཡ་བལ་ཡུལ་སྤྲོ་སྐྱིད་རུ་ཁག་གི་ཨ་ནི་རང་མོས་རྡོག་རྡེག་རེད། ཨ་ནི་རྣམ་པ་ཚོ་ད་ལྟ་གཟིགས་བཞིན་པ་དེ་ཨ་ནི་ད་ལོ་2026ལོའི་ཨ་ཕ་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་གསུམ་པའི་ནང་ལོགས་ལ་ཡ་དེ་ལ་ཨ་ནི་དེ་བསྐྱོན་པ་རེད། ཤོག་དྲིལ་བསྐྱོན་པ་རེད། ད་ལྟའི་ཆ་ལ་ཡ་ཨ་ནི་སྨན་བཅོས་ལྟ་སྐྱོང་གནང་དང་གནང་བཞིན་པ། དཔེ་ཡག་པོ། རྩེད་མོ་དཔེ་ཡག་པོ་རྩེ་གནང་སོང་། ཨ་ནི་ད་ལྟའི་ཆ་ལ་ཡ་སྤྲོ་སྐྱིད་རུ་ཁག་གི་ཟུར་གཡོག་ཨང་གྲངས་55གི་མ་རུ་དཔོན་ལ་གནང་སོང་། རུ་དཔོན་གྱི་མདུན་ལ། ད་དེ་ཉེན་ཁའི་ས་ཆ་རེད། ཉེན་ཁའི་ས། ད་དེ་དཔེ་ཡག་པོ་ཨང་གྲངས་15གི་ཧང་སང་ཡ་གོ་གི་ཡག་པོ་ཞུས་གནང་སོང་། ད་དེ་ཏིས་ཤིག་སྐྱོ་མེད་པ་ཡིན་ན་དེ་ཕལ་ཆེར་དེ་གོལ་ཆགས་རུ། དེ་རྣམ་པ་གཟིགས་དང་། བསྐྱར་ཟློས་གཟིགས་དང་། བསྐྱར་ཟློས་གཟིགས་དང་། ག་འདྲ་ཡག་པོ་ཐོན་འདུག་དེ་ད་ག་རང་དེ་ཁོ་རང་གི་གོ་གི་དཔེ་ཡག་པོ་ཞུས་ཡོད་དེ། ཨོ་ཧོ་ཧོ་ཧོ། འབད་བརྩོན་ཡག་པོ་ཞུ་གནང་སོང་། དངོས་གནས་ཨང་གྲངས་4པ་གི་མདུན་ལ་བསྟན་པ་ནང་བཞིན་ཕ་གི་ལ་རུ་དཔོན་དང་ཨ་ནི་ཨང་གྲངས་ཕལ་ཆེར་9པ་ཡིན་ས་ཡོད། དེ་གཉིས་བར་དུ་ལ་འཚང་ཁ་ཞུ་ཡག་པོ་འཐེན་ནས་ཁོ་རང་གི་འབད་བརྩོན་དཔེ་ཡག་པོ་གནང་སོང་། གོ་གི་ཕ་གི་ལ་རྒྱབ་ལོགས་ལ་བླུགས་ན་ཡང་གོ་དེ་ཤུགས་ཆེ་ཁྱེར་ན་ཕ་རྒྱབ་ལོགས་འགྲོ་བ་ཡིན་ན་100%སྤོ་ལོ་རེད། དེ་ནི་ང་ལ་ཡ། ད་དེ་དེ་རེད། གོ་ར་བའི་གི་ཁོ་རང་གི་སྤོ་ལོ་བྱུས་རེད། ཨ་ནི་སྤོ་ལོ་བྱུས་ནས་ཁོ་རང་གི་ཕལ་ཆེར་གོ་ལ་ཡ་ཅིག་ཕོག་པའི་གི་དེ་གནང་གི་འདུག་ད་གནང་གི་འདུག་དེ་འདི་གང་ལ་ཡ་ཨ་ནི་དེ་གནང་ཆོག་གོ་ད། དེ་རྩེད་དཔང་ཡ་དམིགས་བསལ་གྱིས་གནང་ཡ་ཡོད་མ་རེད་ཁོ་རང་། དེ་ནི་གང་ལ་ཡ་ད་ལྟའི་ཆ་ལ་ཡ་ད་དེ་དུས་ཚོད་དེ་གའི་དེ་ཨ་ནི་ཨ་རི་ལ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད་ད། དུས་ཚོད་ཉུང་ཉུང་ཞིག་ནང་ལོགས་ལ་ཡ་གང་ལྟར་ཡ་འདུག་བྱས་ནས་རྫོགས་སོང་། ཨོ་ད་དེ་ངས་ཞུས་པ་ནང་བཞིན་ད་དེ་ཧང་སང་ཡ། ད་དེ་དེ་ལ་ཡ་ཇི་སྐད་བྱུང་བ་སོང་ན་ཨ་ནི་ད་དེ་དེ་ལ་ཡ་དེ་རེད། ཉེས་ཆད་རྡོག་རྡེག་ད་ཅི་སྐར་མ་7ནང་ལོགས་ལ་ཡ་འགོ་བཙུགས་ནས་སྐར་མ་7ནང་ལོགས་ལ་ཡ་ཨ་རི་ལ་ཡ་ཉེས་ཆད་རྡོག་རྡེག་ཅིག་བྱུང་ཡས་ཀྱི་གོ་སྐབས་རག་པ་རེད། ད་ལྟ་དེ་སྐར་མ་རྫོགས་ཚར་རེད། ད་དུས་ཚོད་རྫོགས་ཚར་བའི་ནང་ལོགས་ལ་ཡ་དེ་ལ་ཡ་སྒྲིག་འགལ་བྱུང་རེད་དེ། རྐང་པ་དེ་འདྲས་ཚོ་གདོང་པ་སྒང་ལ་ཡ་དེ་སྒྲིག་འགལ་100%། ད་དེ་རྩེད་དཔང་གི་ཐག་གཅོད་100%ཡག་པོ་གནང་སོང་།